བསྟན་འཛིན་ཉི་འབུམ་འདྲ་བོ་མང་པོ་སླེབས་རེད། མང་པོ་འགྲོ་གི་རེད། ད་ནིའུ་ཡོག་གི་ཆབ་སྲིད་ནག་པོ་འདི་རྫོགས་ཡ་ཡོད་མ་རེད། ད་འདི་ང་ཚོ་གི་ཆབ་སྲིད་ནག་པོ་རྩ་བ་འདི་ཨ་ནི་ཧ་གོ་ཐུབ་པ་ཡིན་ན་ཨ་ནི་འཇམ་གི་རེད། གཞན་པ་འཇམ་གི་མ་རེད། ཡ་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རིང་དང་པོ་རྒྱལ་སྤྱིའི་གི་གསར་འགྱུར་ཕྱོགས་བསྡུས་ཞུ་གི་ཡིན་རོ། དང་པོ་འདི་ད་རིང་བོད་ལ་ཡ་ཨ་ནི་དམིགས་བསལ་གྱི་གཞིས་ཀ་རྩེ་ཁུལ་ལ་ཡ་ཨ་ནི་ས་ཡོམ་ཆེན་པོ་ཞེ་པོ་ཅིག་བརྒྱབ་ནས་ཨ་ནི་མིའི་འདས་གྲོངས་126ཅིག་བྱུང་ཤག་ས་ཡོམ་དཔེ་ཆེན་པོ་རེད་ཤག 7.1་magnitude ཆགས་བསྡད་འདུག་ཚད་གཞི་འདི། འོ་འདི་གི་ཨ་ནི་ད་ལྟ་ད་བོད་ཀྱི་ནང་ལ་ཨ་ནི་བོད་པའི་མི་གི་ནང་ཁུལ་ལ་ཡ་རོགས་པ་ཞེ་པོ་བྱེད་ཀྱི་འདུག་དངོས་གནས་བོད་པ་འདི་ཚོ་སེམས་ཤུགས་ཞུ་འདུག་བོད་རིགས་སྤུན་ཟླ་ལ་ནི། དེ་ཡང་ཧང་སང་ཡ་རེད་ཤག་རོགས་པ་བྱེད་སྟངས་ད་ནི་ཧོན་ཐོར་རེད་ཤག་འོ་དེ་འདྲའི་ཅིག་རེད། ད་བློ་ཕམ་ཅིག་ལ་རོ། རྒྱ་ནག་ནང་ལ་ཡི་ས་ཁུལ་ཁ་ཤས་ཅིག་ལ་ཡ་ཨ་ནི་earthquake ས་ཡོམ་བརྒྱབ་ཤག་ད་དེ་ཚོ་ཁོར་ཡུག་འབྱུང་བ་ལ་ཡ་ང་ཚོ་གནོད་རྐྱེན་གྱི་རྒྱུ་རྐྱེན་ལ་བརྟེན་ནས་ཆགས་ཀྱི་ཡོད་རེད། དེ་གཅིག་རེད། ད་ད་ལྟ་South Korea གི་ཨ་ནི་སྔོན་མ་president འདི་ད་ལྟའི་ད་ཡུན་ལབ་ཀྱི་རེད་ཁོའི་མིང་ལ། former president རེད་བ། ཁོ་རང་ད་ལྟ་ཨ་ནི་impeachment གི་དེ་ཨ་ནི་ད་ལྟ་འཛིན་བཟུང་བྱེད་ཡས་དེ་extended བྱས་ཤག་court གི་རེད་བ། ཁྲིམས་ཐོག་ནས་ད་ལྟ་ཡང་བསྐྱར་ཡ་ཕྱིར་འགྱངས་བྱས་ཤག་དེ་གནས་སྟངས་བྱས་ཤག་ཨི་ཟི་རལ་ལི་དང་གྷ་ཛ། ཨི་ཟི་རལ་ལི་གིས་ད་ད་ལྟ་གྷ་ཛ་གཏོར་བཤིག་ཤི་མ་ཤི་བཏང་ཤག་ད་ག་འདྲ་ང་རང་ཚོ་སྐད་ཆ་དཀྱུས་མ་ནང་ལ་བཤད་པ་ཡིན་ན། ད་གྷ་ཛ་གི་ནང་ལ་ཡ་ཨ་ནི་ཁ་ལག་གི་ཟ་ཡ་འཐུང་ཡ་གི་ད་མ་འདང་ཡ་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཤག་food shortage ལབ་ཀྱི་རེད་བ། འོ་འདི་གནས་སྟངས་ཅིག་རེད་ཤག་ཨི་ཟི་རལ་གྱི་ད་West Bank འདི་ད་2009ནས་བྱས་ད་ལྟ་བར་དུ་རྙོག་དྲ་ཆགས་བསྡད་ར། དམག་རྒྱག་བསྡད་ཡོད་རེད། ད་ག་འདྲ་ར་རྡོག་རྡོག་བྱེད་དུས་སྒང་ལ་ད་West Bank འདི་དཔེ་ཁོ་ར་ཚ་ར་ཚུ་ར་བཟོས་འདུག་ཨི་ཟི་རལ་གྱིས། དཔེ་ག་ལ་ག་ཙམ་ཁོ་རང་ལུང་པ་ཁོ་རང་གཏོར་བཞག་འདུག་འོ་དེ་འདྲའི་གནས་སྟངས་ཤིག་ཆགས་བསྡད་ཤག་ད་ང་རང་ཚོ་གི་ས་གནས་ཀྱི་ད་local གི་གནས་ཚུལ་ཞུས་པ་ཡིན་ན། ཨ་ནི་འབུ་གྲོག་མ་མང་པོ་དུང་དཀར་ཐད་ནས་ཨ་ནི་ད་འབུ་གྲོག་མ་དེ་ཚོ་ཕྱོགས་ག་བ་ལ་འགྲོ་གི་ཡོད་མེད་འདི་ཧ་གོ་གི་མི་འདུག་ད་འདི་ངས་ག་རེ་ལབ་ཡོད་ལབ་པ་ཡིན་ན། ད་ལྟའི་གི་ནིའུ་ཡོག་གི་ད་ནིའུ་ཡོག་འདི་རྙོག་དྲ་སྒམ་ཆུང་ཅིག་རེད། རྙོག་དྲ་སྒམ་ཆུང་ཅིག་ཡིན་དུས་སྒང་ལ་ད་དེ་རྙོག་དྲ་འདི་རྫོགས་ཡ་ཡོད་མ་རེད། ད་དེ་ད་འདི་གི་རྙོག་དྲ་འདི་ཚོ་ད་ད་ལྟ་ཁ་སང་ནས་བྱས་ད་སྤྱི་ཁང་ནང་གི་རྙོག་དྲ། ཨ་ནི་མི་སོ་སོ་སྒེར་གྱི་ད་ཅིག་རེ་རེ་གི་འགྲེལ་བཤད་རྒྱག་ཡོང་དུས་སྒང་ལ་ཕར་ཕྱོགས་ཀྱི་བདེན་པ་བཤད་ཡོང་གི་རེད། ཚུར་ཕྱོགས་བདེན་པ་བཤད་དུས་ཡ་ནས་བདེན་པ་བཤད་ཡོང་། ཚང་མས་ཀྱི་བདེན་པ་བཤད་ཡོང་གི་རེད། ད་འདི་ལ་བདེན་པ་འདི་མཐའ་སུས་སྟོན་གས་ལབ་ན། དྲི་བ་འདི་རེད་ད། ཨ་ནི་འདི་དངོས་གནས་སུ་བདེན་པ་རེད། སུ་སྐྱག་རྫུན་རེད། སུ་དངོས་གནས་སེམས་ཤུགས་ཆེ་ཡོད་རེད། སུ་མ་བིན་ཡོད་རེད། སུ་རྒྱབ་ལོགས་ལ་ཡ་སྐྲག་ལངས་བྱེད་ཀྱི་ཡོད་རེད། རོ། དེ་ཚོ་ང་ཚོ་སུས་བཤད་ཐུབ་ཀྱི་རེད་ཟེར་ན། 100%ནས་100ང་ཚོ་ཚང་མ་གིས་འདི་ཏག་ཏག་རེད། ཁོ་ཏག་ཏག་རེད། ཁོ་མ་རེད་ལབ་ཡ་འདི་བཤད་ཐུབ་ཀྱི་མ་རེད། ཡིན་ནའི་རྡོག་རྡོག་ཅིག་སྡོམ་རྒྱག་པ་ཡིན་ན་འདི་གི་ནང་ལ་རོ། རྒྱབ་ལྗོངས་འདི་རྩ་བ་འདི་ག་ནས་སླེབས་ཀྱི་ཡོད་རེད་ལབ་པ་ཡིན་ན། རྡོག་རྡོག་བཤད་པ་ཡིན་ན་འདི་ནས་ནི་མ་ད་རྙོག་དྲ་འདི་ཚོ་སླེབས་ཡ་བྱེད་རོགས། སླེབས་སྟངས་འདི་ད་individual དེ་ནས་group དེ་འདྲ་བྱས་ནས་སླེབས་ཡོང་གི་ཡོད་རེད། ཡིན་ན་འདི་སླེབས་ཡ་གི་རྒྱུ་རྩ་བ་འདི་ག་རེ་སླེབས་ཀྱི་ཡོད་རེད་ལབ་པ་ཡིན་ན། དང་པོ་འདི་ཁྲིམས་སྡོམ་པ་རང་སྲུང་ཟེར་བྱེད་རོགས། ཁྲིམས་ཏག་ཏག་མིན་རེད། རྒྱབ་ལོགས་ནས་ཨ་ནི་ཕྱོགས་རིས་ཀྱི་འཐེན་འཁྱེར། ཨ་ནི་ད་ནང་ད་གཅིག་གིས་གཅིག་ལ་ཡ་ཨ་ནི་ང་རང་ཚོ་གི་དམིགས་ཡུལ་གཙོ་བོ་དེ་མ་ལྟ་བ་བྱས། ཨ་ནི་གཅིག་གིས་གཅིག་གི་ཡ་རྒྱབ་ནས་ཡ་འདི་བྱས་བྱས་དཀའ་ངལ་འདི་ཆགས་ཡོད་རེད། ད་འདི་གི་རྒྱབ་ལ་སུ་ཡོད་རེད་ལབ་ན་ཁྱེད་རང་ཚོ་ཞིབ་འཇུག་བྱེད་ཡ་རེད་ད། ད་ལྟ་བར་དུ་ནིའུ་ཡོག་ལ་རྙོག་དྲ་ལངས་ཡས་ཀྱི་རྒྱབ་ལ་སུ་ཡོད་རེད་ལབ་ན། འདི་རྒྱབ་ལོགས་ལ་རྡོག་རྡོག་ཅིག་ཡོད་རེད། འདི་ཁྱེད་རང་ཚོ་རྩད་གཅོད་ཆོག་ད་ཁོང་ཚོ་སྐད་ཆ་བཤད་རྒྱུ་ཚང་མ་ནི་ཉན་ད། ཚང་མ་འདི་ནས་ཧ་གོ་རེད། ད་རན་ད་ལྟ་འདི་ཁ་སང་རྒྱུན་ལས་གཅིག་ད་ཁོ་རང་དོན་དུ་བསྟན་འཛིན་ཁ་ས་ཁོ་མ་དོན་དུ་འདི་ནས་ནི་སྐད་ཆ་ཉན་ད་ག་ལ་གང་འཚམ་འདི་ནས་གཅིག་ཧ་གོ་རེད། ད་ལྟ་ཉི་འབུམ་གྱི་བཤད་བཤད་རྒྱུ་དེ་ཁོ་རང་གིས་དྲང་པོ་ཁོ་རང་ངོས་ནས་དྲང་པོ་བཤད་ཀྱི་ཡོད་རེད། བསྟན་འཛིན་ད་ལྟ་ཁོ་རང་གིས་དྲང་པོ་བཤད་ཀྱི་ཡོད་རེད། ཚོགས་གཙོ་དང་ཕ་གི་རྒྱུན་ལས་དེ་ཚོ་གིས་ཁ་སང་བཤད་བསྡད་དེ་ཚོ་དེ་ཚོ་ནས་ཁུངས་ནས་དྲང་པོ་ཁ་ཤས་བཤད་ཡོང་གི་ཡོད་རེད་ད། གང་ལྟར་ཚང་མ་ནི་དྲང་པོ་ཡོད་རེད། ཡང་ཚང་མ་དྲང་པོ་ཡོད་མ་རེད་ད། བརྒྱ་ཆ་100་ནས་100་སྐད་ཆ་བཤད་བཞག་རྒྱུ་ཁོ་རང་ཚོ་གི་བཤད་བཞག་རྒྱུ་ཨིན་ཌི་བི་ཇུ་ཨལ་ཚང་མ་བརྒྱ་ཆ་100་ནས་100་དྲང་པོ་རེད་ཟེར་ན་དྲང་པོ་མ་རེད། དེ་ང་ཚོ་བཤད་ཡོད་ད་ཧ་གོ་རོགས། འདི་གཅིག་རེད། ད་ཉི་འབུམ་གྱིས་གལ་སྲིད་ཁྲིམས་ཁང་ནང་ལ་སྐྱེལ་གྱི་ཡིན་ལབ་པ་ནི་སྐྱེལ་བ་ཡིན་ན་དཔེར་ན། སྐྱེལ་བའི་དབང་དུ་བཏང་ན་ག་རེ་ཆགས་ཀྱི་རེད་ལབ་ན། ཁྲིམས་ཁང་གི་པེ་ཤག་བཟོ་གི་རེད། ཨ་ནི་གྱོང་དེ་སུ་རག་གི་རེད་ལབ་ན་སྤྱི་ཁང་རག་གི་རེད། ཨ་ནི་མི་སྒེར་བསྟན་འཛིན་ཉི་འབུམ་ཁོ་རང་ལ་ཡང་གྱོང་རག་གི་རེད། གང་ཟེར་ན་འདི་གི་དུས་ཚོད་བཏང་དགོས་རེད། པེ་ཤག་འགྲོ་གི་རེད། Time is money རེད་བ། ཚང་མ་ལ་དཀའ་ངལ་འདི་རེད། འདི་ལ་གལ་རག་ཡ་མེད་པ་དེ་རྒྱུ་མཚན་འདི་ངས་ག་རེ་བཤད་ཡོད་ལབ་ན། དཔེར་ན། མི་གཅིག་གིས་སྐྱོན་འཛུགས་བྱེད་ཡས་འདི་ད་ཕ་ང་ག་རེ་བྱས་ནས་ཕུད་ཡིན་ཟེར་ཡས་འདི་རྒྱུ་མཚན་འདི་དྲི་བ་འདི་བཏང་གི་རེད་བ། ཁྲིམས་ལ་རེད་བ། ཕུད་ཡས་ཀྱི་རྒྱུ་མཚན་འདི་ཨ་ནི་སྤྱི་བཏང་གི་ཁྲིམས་ཀྱི་འགྲོ་བ་ཡིན་ན། ང་རང་ཚོ་གི་ཁྲིམས་ཀྱི་ནང་ག་རེ་ཡོད་རེད་ལབ་ན། Property theft, stealing འདིའི་རིགས་འདི་ལ་zero tolerance ཡིན་ལབ་ཡས་འདི་རྒྱལ་སྤྱི་ཡོངས་ཀྱི་ཁྲིམས་འདྲ་བོ་ཅིག་རེད། ད་འདི་zero tolerance ལབ་ན་རོ། ཨ་ནི་མི་འདི་ཡ་ཨ་ནི་terminate ལབ་རེད་འདི་ལ། Termination, terminate བྱེད་ཆོག་གི་ཡོད་རེད། ད་འདི་ཁྲིམས་ཀྱི་ཐོག་ནས་གཏུག་ས་ཡོད་མ་རེད་ད། ད་stealing ལབ་ན། Theft ལབ་ན་property theft། ཅ་ལག་རྐུ་མ་རྒྱག་པ། པེ་ཤག་རྐུ་མ་རྒྱག་པ། ག་རེ་ཡིན་ན་འདི་བྱེད་རོགས། Stealing ལབ་ན་ཁྱེད་རང་གི་དཔེར་ན་ལས་ཀ་ཆུ་ཚོད་40། བདུན་ཕྲག་གཅིག་ལ་ཆུ་ཚོད་40་ལས་ཀ་བྱེད་ཀྱི་ན་ཁྱེད་རང་ཆུ་ཚོད་15་མ་གཏོགས་ལས་ཀ་བྱེད་ཀྱི་མེད་ན་20་མ་གཏོགས་ལས་ཀ་བྱེད་ཀྱི་མེད་པ་ཡིན་ན་20་ཁྱེད་རང་steal བྱེད་རོགས། ཡང་མ་བྱེད་པ་ཡིན་ན་འདི་stealing ཆགས་ཀྱི་ཡོད་རེད། འདི་ཚོ་ལ་ཡ་ཨ་ནི་ཁྲིམས་ལ་ཐུག་པ་ཡིན་ན་ཁྱེད་རང་ཨ་ནི་འདི་ཡོད་མ་རེད། གཞན་པ་སྤྱི་བཏང་གི་དེ་འདྲ་ཡོད་པ་ཡིན་ན་ལས་ཀ་ནས་ཕུད་པ་ཡིན་ན་ཕུད་ཡ་ལ་དང་པོ་ཉིད་ལ་verbal འགྲོ་གི་རེད། Verbal གི་རྗེས་ལ་written འགྲོ་གི་རེད། Written གི་རྗེས་ལ་ཁྱེད་རང་ཕུད་ཀྱི་ཡོད་རེད། འགྲོ་སྟངས་འདི་རེད། ཡིན་ན་stealing, theft དེ་ཚོ་ག་ཅི་རིགས་དེ་ཚོ་ཚང་མ་ཨ་ནི་zero tolerance ཆགས་ཀྱི་ཡོད་རེད། དེ་ཏག་ཏག་རེད། ད་ལྟ་ཚོགས་པ་ནས་གསུང་ཡས་དེ་ད་ག་རང་རེད། ཡིན་ནའི་ད་ཉི་འབུམ་གྱིས་དྲང་པོ་ཅིག་བཤད་ཀྱི་ཡོད་རེད། ད་ལྟ་བསྟན་འཛིན་ལགས་ཡིན་ནའི་ད་རིང་ཁོ་རང་བཤད་དེ་འདུག་ལའིབ་ནང་ཁོ་རང་གིས་དྲང་པོ་ཅིག་བཤད་ཀྱི་ཡོད་རེད། ཚོགས་པ་ངོས་ནས་ཚོགས་གཙོ་དང་དེ་ཚོ་གིས་དྲང་པོ་ཅིག་བཤད་ཀྱི་ཡོད་རེད། ད་འདི་ཐག་སུས་གཅོད་ཐུབ་ཀྱི་རེད་ལབ་ན་གཅོད་ཐུབ་མཁན་ཡོད་མ་རེད། ད་མི་མང་སོ་སོ་སོ་གོ་བ་ལེན་སོ་སོ་སོ་ལྟ་ཡ་རེད། ད་འདི་ནང་ནས་ལེན་ཡ་རེད་ད། རེད་བ། ད་ད་འདོད་ཁོང་ཚོས་ཀྱི་གཅིག་དང་གཉིས་ཟེར་ནས་ང་དང་ཁྱོད་ཁ་དང་སྣ་ཁ་དང་ཁ་སྦུག་ལ་ནི་འགྲོ་ན། འདི་ལ་སྡུག་ག་ཆགས་ཡ་མ་གཏོགས་ཡག་ག་ཆགས་ཡ་མ་རེད། སྡུག་ག་ག་རེ་ཆགས་ཀྱི་རེད་ལབ་ན། མི་རེ་རེ་ཞབས་འདྲེན་མང་ང་ཞུ་གི་རེད་ད། མཛོད་མང་ང་སྟོན་གི་རེད། འདི་གཅིག་རེད། ད་ད་ལྟ་བར་དུ་ནིའུ་ཡོག་གི་ནང་ལ་རྙོག་དྲ་འདི་གས་ག་རེ་རེད་འདུག་ཡག་པོ་བསམ་བློ་བཏང་དང་། ཚང་མ་ག་རེ་འདུག་སྔོན་མ་ནས་དཀའ་ངལ་རྐྱང་རྐྱང་རེད་འདུག་ད་སྔ་ཕྱི་བར་ལ་གོ་ཡས་འདི་ག་རེ་ཡོད་ཟེར་ན་ནིའུ་ཡོག་གི་ནང་ལ་ཡ། ཨ་ནི་སྔོན་མ་སྔོན་མ་ནས་ད་གང་ལྟར་རྙོག་དྲ་འགོ་བཙུགས་ནས་བྱས་རེད་བ། ཨ་ནི་Green Book གི་རྙོག་དྲ་སྔོན་མ་རེད་བ། ད་Green Book འདི་ཕྱི་རྒྱལ་ལ་སླེབས་དུས་གལ་ཆེ་ཤོས་ཆགས་ཡོད་རེད། སྐྱབས་བཅོལ་ཞུ་ཡས་ལ་རེད་བ། དེ་གི་རྙོག་དྲ་མང་པོ་འདུག་བ། ད་ticket ཚོང་ཡ་ག་ཅིག་འདི་འདྲའི་ཡང་ལག་ཡི་སྐད་ཆ་འདི་འདྲའི་བཤད་ཡོང་གི་འདུག་བ། ད་དེ་ཚོ་དངོས་འབྲེལ་ཡིན་མིན་ལབ་ཐུབ་མ་རེད། ད་དེ་མང་པོ་ཞིག་འདུག་བ། གནས་ཚུལ་འདི་ཚོ་མང་པོ་ཞིག་ཐོན་ཡོང་གི་འདུག་བ། ཀེག་9000་སྤྲད་དང་ཅིག་ཡོད་རེད་བ། ད་གང་ལྟར་ཀེག་པེ་ཤག་སུས་སྤྲད་ནས་ཡིན་པ་ཡིན་ནའི་རེད་བ། གང་ལྟར་9000་གི་འགྲོ་སོང་ཀེག་ལ་དེ་འདྲའི་དང་། ད་ག་ནང་ད་letter pad དེ་ཚོ་ག་བ་འགྲོ་གི་ཡོད་རེད་ལབ་ཡ་འདྲ་བོ་དང་། ད་དེ་འདྲའི་སླེབས་ཡོང་དུས་གང་ལ། མང་པོ་ཅིག་གོ་ཡོང་དུས་སྒང་ལ། ད་མི་ཚང་མ་ལ་དོགས་པ་ཟ་གི་ཡོད་རེད། དོགས་པ་བཀང་གི་ཡོད་རེད་བ། ད་དངོས་ཡོད་ག་ཚད་ཡིན་མིན་ང་ཚོ་ཤེས་ཐུབ་ཀྱི་ཡོད་མ་རེད་ད། རེད་མ་རེད་རོ། དངོས་ཡོད་འདི་ང་ཚོ་སུ་གཅིག་ཤེས་ཐུབ་ཀྱི་ཡོད་མ་རེད། ད་ཡིན་ནའི་མི། ཡིན་ནའི་སོ་སོས་ཀྱིས་ག་རེ་ཉན་དགོས་རེད་ལབ་ན། སྐད་ཆ་ཡག་ཉན་དང་། ཚོགས་གཙོ་གི་སྐད་ཆ་ག་རེ་བཤད་ཀྱི་འདུག་ད་ལྟ་ཁ་སང་རྒྱུན་ལས་ཀྱིས་ཁོ་རང་གི་སྐད་ཆ་ག་རེ་བཤད་ཀྱི་འདུག་ཉི་འབུམ་གྱི་སྐད་ཆ་ག་རེ་བཤད་ཀྱི་འདུག་རོ། དེ་ཡག་པོ་ཉན་དགོས་རེད། འདི་ལ་རོ་སུ་གཅིག་གིས་རོ་དཀར་པོ་ནག་པོ་སྟོན་ཐུབ་ཀྱི་མ་རེད་རོ། ད་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། སྐད་ཆ་འདི་ཉན་རྡོག་རྡོག་འདི་རོ་ཚང་མ་ག་ཅིག་ཉན། བསམ་བློ་ཡག་པོ་བཏང་ད་རོ། གཏིང་མ་ནས་ཁྱེད་རང་ལ་ག་རེ་རག་གི་འདུག་རོ། ཕར་ཕྱོགས་ཚུར་ཕྱོགས་ཚང་མ་ནས་སྐྱོན་ཡོད་རེད། སྐྱོན་རྩ་བ་སླེབས་ས་བྱོས་ར། འདི་མེད་པ་བཟོ་ཡས་འདི་ག་རེ་བྱེད་དགོས་རེད་ལབ་ན། རྒྱབ་ལོགས་ལ་སྔོན་མ་ནས་སུ་འདུག་ལྟ་དགོས་རེད་ད། འདི་ང་ཚོ་བོད་པའི་སྤྱི་ཚོགས་འདི་གི་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱབ་ལ་བྱེད་མཁན་ལས་ཀ་བྱེད་མཁན་སུ་རེད་འདུག་རྒྱབ་ལོགས་ལ་ལྟེ་བ་འདི་ཚོ་འཚོལ་དགོས་རེད་ད། གཉིས་པ་འདི་ཉེ་ཆར་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཅིག་འདུག་བ། བཀའ་སློབ་འདི་གི་ད་ལྟ་ཁོང་གི་བཀའ་ཡིག་གི་ནང་ལ་ཨ་ནི། ཡོད་རེད། འདི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྐྱོར་གནང་བ་རེད། འདི་གཟིགས་དང་ཡ། ད་དེ་ནས་ཚིག་དུམ་བུ་མཐའ་མ་དེ་ནང་ལོགས་ལ་ཡ། བོད་གཞིས་ལུས་མི་མང་རྣམས་གཞན་དབང་འོག་ཏུ་ཚུད་ཡོད་ཀྱང་། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱིས་ཆོལ་ཁ་གསུམ་ཁ་བྲལ་གཏོང་ཐུབ་མེད་ཟེར། འདི་གསལ་པོ་ཞེ་པོ་ཅིག་བཀའ་གནང་གི་འདུག་བ། རྒྱལ་བ་རིན་པོ་ཆེ་གིས། བོད་ནང་ལོགས་ལ་ཡིན་པ་ཡིན་ན། མདོ་སྟོད་ནས་ཡིན་ན་འདྲ་འདུག་མདོ་སྨད་ནས་ཡིན་ན་འདྲ་འདུག་དབུས་གཙང་ནས་ཡིན་པ་ཡིན་ན་འདྲ་འདུག་ད་ལྟ་རྒྱ་ནག་གིས་བཙན་འཛུལ་བྱས་ནས་བཙན་འོག་ལ་ཚུད་དེ་ཡོད་རེད་དེ། དཀའ་ངལ་མང་པོ་ཅིག་འཕྲད་དེ་ཡོད་རེད་དེ། བོད་ནང་ཡོད་མཁན་བོད་པ་དེ་གའི་རྡོག་རྩ་གཅིག་སྒྲིལ་འདུག་བ། འོན་ཀྱང་། ད་འདི་དོ་སྣང་བྱེད་དགོས་ཀྱི་རེད་ད། འོན་ཀྱང་། འདི་ཕྱོགས་ང་ཚོ་བཙན་བྱོལ་ནང་གསུང་གི་ཡོད་རེད། འདི་ཕྱོགས། རང་རེ་བཙན་བྱོལ་ནང་སྤྱི་སེམས་ཀྱིས་ཕོངས་པས། སྤྱི་སེམས་སྤྱི་པ་ལ་ཡ་ཞབས་འདེགས་ཞུ་ཡ་དང་སྤྱི་པ་ལ་ཕན་པ་གི་བསམ་བློ་བཏང་ཡ་དེ་ཕར་དོར་བྱས། སོ་སོའི་གི་ཁེ་ཕན་དང་ལུང་ཚན་གྱི་ཁེ་ཕན་དང་དེ་ཚོའི་སྒང་ལ་ཡ་བསམ་བློ་མང་པོ་ཅིག་བཏང་ནས། སྤྱི་སེམས་ཀྱིས་ཕོངས་པའི་ཅོལ་ཆུང་ཁག་ཅིག་གིས་ད་བསམ་བློ་ཆུང་ཆུང་ཞེ་པོ་བཏང་བསྡད་མཁན། བུ་ཚ་དོག་པོ་ཞེ་པོ་དེ་འདྲ་ཡོད་བསྡད་མཁན་དེ་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་བྱས། ད་ཕྱོགས་རིས་དེ་ང་ཚོ་ཆོལ་ཁ་ཆོས་བརྒྱུད་དེ་ནས་ཡོང་བསྡད་ཀྱི་འདུག་བ། ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་དེ་ནི་ཞབས་འདྲེན། བློ་ཕམ་གྱི་གནས་ཡིན་པས། ད་དེ་སྐུ་མདུན་བཀའ་གསལ་པོ་གནང་གི་འདུག་བ། དེ་ཚོ་བྱས་བསྡད་པ་ཡིན་ན་ཞབས་འདྲེན་རེད་ད། བློ་ཕམ་སྐྱེ་ཡག་གི་གནས་རེད་ད། དེ་ཚོ་མགོ་ཚོས་པ་བྱ་བ། གནད་འགག་ཆེ་བ་དེ་ཚོ་རེད་ད། ཅོལ་ཆུང་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་དེ་ནི་ཞབས་འདྲེན་བློ་ཕམ་གྱི་གནས་ཡིན་པས། སེར་སྐྱ་འགོ་མང་ཚང་མས་ཅིས་ཀྱང་ཡིད་གཟབ་དགོས་གལ་བློ་འཇགས་གྱིས་ཞེས་འདི་གསུངས་ཡ། སེར་མོ་བ་ཡིན་ནའི་རེད། སྐྱ་བོ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་ཚང་མ་ལོག་འདི་ལ་ཡང་ཐུགས་གཟབ་གནང་དགོས་རེད། གཟབ་གཟབ་གནང་དགོས་རེད་ཞེས་འདི་གསུང་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་བཀའ་གནང་ཡ་གི་ད་གཙོ་བོ་འདི་ནང་། འདུག་བ། གསུངས་སོང་ཨ། ད་སྐྱབས་མགོན་རིན་པོ་ཆེ་གིས་དུམ་བདེ་པོ་ཅན་བཤད་པ་ན། བོད་ལ་ཡོད་མཁན་བོད་པ་དེ་གྱད་དེ། རྒྱ་མི་གི་གནོན་ཤུགས་འོག་ལ་གཏོར་ཐུབ་མ་སོང་། དེ་ལ་ཡོད་མཁན་མི་དེ་གྱད་དེ། སྒེར་གྱི་ཁེ་ཕན་ཆུང་ཙག་ལ་བལྟས་ནས་སྤྱི་ཚོགས་དེ་ངོ་ཚ་དགོས་ཡ་བཟོས་སོང་གསུངས་སོང་ཨ། ད་སྒེར་གྱི་ཁེ་ཕན་ཆུང་ཙག་ལྟ་མཁན་སུ་རེད། ད། འདས་པའི་ལོ་རྒྱུས་ནང་ལ། སྲིད་སྐྱོང་དང་སྲིད་སྐྱོང་ཟུར་པ། སྤྱི་འཐུས་དང་བཀའ་བློན། ད་ག་ནང་བཞིན་མདོ་སྟོད་དང་མདོ་སྨད་དབུས་གཙང་གི་ཚོགས་གཙོ་ཚོགས་གཞོན་བྱས་པའི་གི་མི་བརྒྱ་གྲངས་ཅིག་ཡོད་རེད། དེ་ལྷག་པ་ཡོད་མ་རེད། ང་ཚོ་དེ་གྱད་ཀྱི་མགོ་སྐོར་འོག་ལ་ལྷུང་བསྡད་པ་ཅིག་རེད། ད་ང་ཚོ་མི་མང་གཉིད་སད་དགོས་ཡ་གི་དུས་ཚོད་སླེབས་ཚར་བ་རེད། ད་དེ། སྤེན་པ་ཚེ་རིང་ལགས་ཀྱིས་དེ་གསུངས་སོང་ཨ། གསུང་དོན་ལོག་འོང་དུས་ད་སྤེན་པ་ཚེ་རིང་ལགས་ཁོང་རེད། དཔེ་གཙང་མ་གཙང་རྐྱང་ཡིན་པའི་གི། རྣམ་པ་དང་གཅིག་body language འདུག་བ། ད་སྒེར་གྱི་ཁེ་ཕན་ལེན་མཁན། ཆུང་ཙག་ལེན་མཁན་ནང་ནས་གཙོ་བོ་ནས་གཙོ་བོ་གཅིག་ཁོ་རང་ཆགས་བསྡད་ཡོད་རེད། ཡིན་ན། གཅིག་གསུང་དོན་གཅིག་མ་སྐྱོང་འོང་དུས་ག་འདྲས་འདུག་ཧམ་པ། ལགས་སོ། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།